ད་རིང་ཡུལ་གྲུ་བརྒྱུད་ཆོལ་གསུམ་སེར་སྐྱ་མི་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་བཅས། འོས་བསྡུའི་ཐོབ་ཐང་སྐོར་ལ་རང་གི་བསམ་ཚུལ་སྙིང་བསྡུས་ཤིག་སླར་ཡང་སྙན་སེང་ཞུ་གི་ཡོད། ཐོག་མར་གླེང་གཞི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔ་བར་ཕྱི་གསུམ་དུ་བོད་རྒྱ་ཞི་མོལ་ཡོང་ཐབས་སུ་འབད་བརྩོན་རིམ་པ་གནང་བའི་ནང་། གཙོ་བོ་ཆེས་བླ་ན་མེད་པའི་དགོངས་གཞི་ཟབ་མོ་གཉིས་སྨན་དབུ་མའི་ཐབས་ལམ་དེ་རེད། ཨ་རིའི་གཞུང་མང་དང་ཤར་ནུབ་ཡུ་རོབ་རྒྱལ་ཁབ། རྒྱ་རིགས་མཁས་དབང་འབུམ་ཕྲག་མང་པོས་རྒྱ་གཞུང་ལ་༸གོང་ས་མཆོག་གི་སྐུ་ཚབ་མཉམ་ཞི་མོལ་གནང་དགོས་པའི་གནོན་ཤུགས་སྤྲད་དང་སྤྲོད་བཞིན་ཡོད་ཀྱང་། བཟང་ཕྱོགས་ཀྱི་ཡ་ལན་མ་བྱས་པར་ལོ་ངོ་60་འགྲོ་གི་འདུག་འོན་ཀྱང་༸གོང་ས་མཆོག་གི་ཕྱོགས་ནས་ཐབས་ལམ་དགོངས་བཞེས་མུ་མཐུད་ནས་གནང་བཞིན་པ་དང་། དེའི་དབར་༸གོང་ས་མཆོག་ནས་བོད་མི་མང་ལ་དམངས་གཙོ་གསོལ་སྩལ་གནང་ནས། དམངས་གཙོའི་ཀ་བ་གསུམ་ལྡན་བཀའ་ཤག་དང་། སྤྱི་འཐུས་ལྷན་ཁང་། ཁྲིམས་ཁང་བཅས་གསར་འཛུགས་མཛད་ནས་སྐྱབས་བཅོལ་སྒྲིག་འཛུགས་སྲ་བརྟན་ཡུན་གནས་ཡོང་རྒྱུའི་ཐུགས་རེ་ཆེན་པོ་གནང་ཡོད་ཀྱང་། བློ་ཕམ་པ་ཞིག་ལ་ད་ལྟའི་ཆར་སྤྱི་འཐུས་ཀྱི་སྒྲིག་འཛུགས་འདི་དམངས་གཙོ་རྩ་བ་ནས་མི་འདུག་རུལ་ཚར་ཤག་ཟེར། འདིའི་སྐོར་མང་ཚོགས་བློ་ཁ་མ་ཚིམ་པའི་སྐད་སྒྲ་ཆེན་པོ་ཐོན་བཞིན་ཡོད་པ་མཁྱེན་གསལ་རེད། ཡང་ཐའེ་ཝན་བོད་སོག་ལས་ཁུངས་ཀྱི་འབྲེལ་ལག་རིམ་པ་བསྐྱངས་ནས་བཟུང་། ད་བར་སྐྱབས་བཅོལ་བོད་མིའི་སྤྱི་ཚོགས་ནང་འཆམ་མཐུན་མེད་པར་རྙོག་ཟིང་ཡོང་བཞིན་པའི་རྐྱེན་རྩ་དེ་ལ་ཐུག་ཡོད་པ་དང་། བོད་མིའི་སྐུ་ཚབ་སྤྱི་འཐུས་ནང་ཁུལ་འཁོན་འཁྲུག་འཐེན་འཁྱེར་ཆེ་བའི་རྐྱེན་གྱིས་ཚོགས་གཙོ་རེས་མོས་བྱེད་དགོས་ཆགས་པ་ནི་དགྲ་དགའ་གཉེན་སྡུག་གི་གནས་ཚུལ་ཐབས་སྐྱོ་ཞིག་རེད། མཚན་མ་སྨོས་པས་མ་གཏོགས་ཚེར་མ་ལ་བསྐོར་ནས་རི་བོང་ལ་འཇབ་རྡོ་གཞུ་མི་སྤྱི་འཐུས་དྲ་རྒྱའི་ནང་ཐོན་ཡོད། ཉེ་ཆར་དགེ་ལུགས་སྤྱི་འཐུས་གོ་བ་ཕན་བདེ་ནས་དགའ་ལྡན་ཕོ་བྲང་གི་ཡིག་ཚང་ནང་ཆུ་ཚོད་1་རིང་བསམ་ཚུལ་ཞུ་ལུགས་སྐོར་གྲོས་ཚོགས་ནང་བརྗོད་པར། སྲིད་སྐྱོང་མཆོག་གིས། དུས་ཚོད་ཀྱང་ཆུ་ཚོད་1་མ་རེད། སྐར་མ་25་རེད་གསུངས་པས་མ་ཚད། བརྗོད་ཚིག་ཁ་ཤས་ལ་བདེན་པའི་དཔང་པོ་མཛད་པ། གཟུགས་མཐོང་རླུང་འཕྲིན་ནང་མཐོང་རྒྱུ་འདུག་དེ་ནི་དགའ་ལྡན་ཕོ་བྲང་ལ་སྐྱོན་འཛུགས་ཧམ་བཤད་བྱས་པའི་ར་སྤྲོད་བྱུང་ཡོད། ཡང་ཆོས་ལུགས་སྤྱི་འཐུས་ཤིག་ནས་༸གོང་ས་མཆོག་གི་བཀའ་རེད་ཟེར་ཚད་ལ་བརྩི་བཀུར་ཞུ་དགོས་མི་འདུག་ཅེས་གྲོས་ཚོགས་ར་བའི་ནང་བཤད་ཡོད། དེ་ལྟར་སྔ་བར་ཕྱི་གསུམ་བོད་མི་མང་ཚོ་བློ་ཕམ་འགྲོ་གཞིའི་བྱ་སྤྱོད་སྤེལ་མཁན་ཆོས་ལུགས་སྤྱི་འཐུས་ནང་ནས་ཡོང་མུས་ལ་ཕྱི་གསལ་ནང་གསལ་ལ་བརྟེན། ཡོང་མུས་ཡིན་པ་ཕྱི་གསལ་ནང་གསལ་ལ་བརྟེན། ཕྱིན་ཆད་ཆོས་ལུགས་སྤྱི་འཐུས་འདི་གྲས་རྩ་བ་ནས་མ་དགོས་པ་ཞིག་རེད་ཤག་དགོས་ཀྱི་མི་འདུག་ལར་ནས་དགོན་སྡེ་ཁག་གི་གྲྭ་པ་ཞིག་ཡིན་ཕྱིན། ཆོས་ལུགས་དང་ཆོས་ལུགས་ཁག་གི་འོས་བསྡུའི་ཐོབ་ཐང་གཉིས་རེ་ཡོད། མི་མང་སྤྱི་བྱིངས་ནང་ཆོལ་ཁ་དང་ཆོས་ལུགས་འདྲ་མིན་ཡོད་ཀྱང་ཐོབ་ཐང་གཅིག་ལས་མེད། ད་ཆ་ཆོལ་ཁ་དང་ཆོས་ལུགས་བཅས་པར་འོས་བསྡུའི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་དེ་མིན་གདན་ས་གསུམ་གཙོ་བོར་གྱུར་པའི་རིས་མེད་ཆོས་ལུགས་ཁག་གི་དགོན་སྡེ་མང་པོ་ཡོད། དགོན་སྡེ་དེ་ཚོའི་ནང་ཆོལ་ཁ་གསུམ་གྱི་གྲྭ་པ་བླ་མ་ཡོད་མུས་རེད། དེ་འདྲས་སོང་ཙང་ཆོས་ལུགས་ཀྱི་སྤྱི་འཐུས་ནང་ཆོལ་ཁ་ཆ་སྙོམས་ཀྱི་དབུས་གཙང་ཡིན་པའི་སྤྱི་འཐུས་གཅིག་དང་། མདོ་སྟོད་ཡིན་པའི་སྤྱི་འཐུས་གཅིག་མདོ་སྨད་ཡིན་པའི་སྤྱི་འཐུས་གཅིག་བཅས་ཆོས་ལུགས་ཀྱི་སྤྱི་འཐུས་གསུམ་རེ་ཡོད་དགོས། དེ་དྲང་བདེན་དང་ཐོབ་ཐང་འདྲ་མཉམ་རེད། སྤྱི་ལྷན་ནས་ངེས་པར་འོས་བསྡུའི་སྒྲིག་གཞིར་འགྱུར་བ་བཏང་སྟེ་འོས་བསྡུའི་ཐོབ་ཐང་འདྲ་མཉམ་བཟོ་དགོས། དེ་དྲང་བདེན་དང་འདྲ་མཉམ་དགོས་པ་བཅའ་ཁྲིམས་ནང་ལ་ཡང་གསལ་ཡོད། གསལ་འདུག་དེ་ལས་ལྡོག་སྟེ་སྔར་བཞིན་ང་ཚོ་སྤྱི་འཐུས་གསུམ་ཆ་གཉིས་ཆིག་སྒྲིལ་ཡོད་སྙམ་སྟེ། མང་ཚོགས་ཀྱི་བདེ་སྡུག་བསམ་ཚུལ་ཞུ་འབོད་རིམ་པར་རྡོག་རོལ་བཏང་བ་ཡིན་ན། དོན་གྱི་བདག་པོ་རྒྱ་ཆེའི་མི་མང་ཡིན་ཙང་། འོས་བསྡུའི་ཐོབ་ཐང་འདྲ་མཉམ་མ་བྱུང་བར་དེ་མུར་སྡོད་ཐབས་མེད་པ་མ་ཟད། 2001་ལོའི་འོས་བསྡུ་བྱེད་དགོས་མེད་ལ་ཡང་བསམ་གཞིག་བྱ་དགོས་ཆགས་སྲིད་པ་རེད། དེ་འདྲས་སོང་ཙང་དབུས་གཙང་ཆོལ་ཁ་ཁག་གཙོ་བོར་གྱུར་པའི་ཚོགས་སྐྱིད་ཁག་མདོ་སྨད་ཀྱི་ཚོགས་སྐྱིད་ཁག་བསམ་ཡོད་མདོ་སྟོད་ཀྱི་མི་སྣ་དང་། ཆོལ་གསུམ་སེར་སྐྱ་མི་མང་ཚང་མས། སྤྱི་འཐུས་འོས་བསྡུ་ཐོབ་ཐང་མང་ཉུང་མེད་པར་འདྲ་མཉམ་ཡོང་ཐབས་ལག་ལེན་ཐུབ་པའི་འབད་བརྩོན་གནང་རྒྱུ་ཛ་དྲག་གི་དུས་ལ་སླེབས་པ་མཁྱེན་དགོས། དངོས་ཡོད་ཀྱི་ མཐོང་ཚུལ་དང་བསམ་ཚུལ། ཟོལ་མེད་ཀྱི་བསམ་ཚུལ་ཞུ་མི། ཟོལ་མེད་ཀྱི་བསམ་ཚུལ་ཞུ་མི་མི་རྒན་འཕན་པོ་རྒྱལ་མཚན་ཡིན། 2019 སྤྱི་ཟླ་3་པའི་ཚེས་25་ལ། ཐུགས་རྗེ་ཆེ།